དེ་དལ་འབྱོར་དོན་ཆེ་རྙེད་དཀའ་ནས་གསུང་བ་གཅིག་གིས་ཨ་ནི་ལས་འབྲས་ཀྱི་ད་བླང་དོར་བྱ་ཡག་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཉམས་ལེན་བྱ་ཡག་འདི་བར་གྱི་ཨ་ནི་ཐབས་འདི་གིས་ཨ་ནི་ཕྱི་མ་མངོན་མཐོའི་ལུས་རྟེན་འཁོར་བའི་བདེ་བ་མངོན་མཐོའི་ལུས་རྟེན་ཙམ་ད་སྒྲུབ་ཡག་དམིགས་ཡུལ་ལ་བཞག་ནས་དེ་ཉིད་དོན་དུ་གཉེར་བར་བྱེད་མཁན་དེ་འདྲས་དེ་ཨ་ནི་སྐྱེས་བུ་ཐ་མ་ཡིན། དེ་ཇི་ལྟར་ཉམས་སུ་ལེན་པའི་ཚུལ་དེ་དེ་སྐྱེས་བུ་ཆུང་ངུའི་ལམ་ཡིན་ཞེས་གསུངས། ད་དེ་ནས་མར་སྒོམ་སྟངས་དམིགས་བསལ་ད་སོ་སོ་བསམ་བཏང་དགོས་རེད། དངོས་གནས་བྱས་ན་ད་བསམ་བཏང་ཡ་རེད། སྔོན་ལ་དལ་འབྱོར་ངོས་བཟུང་བ་ཟེར་ཡ་དེ་དཔེ་ཆའི་ནང་ལ་མར་བལྟས་བསྡད་པ་རེད་མིན་པ་བྱས། ད་སོ་སོ་རང་ཉིད་མི་ལུས་ཐོབ། ཡུལ་དབུས་སུ་སྐྱེས། ད་ནི་ཡུལ་དབུས་སུ་སྐྱེས་ནས་ཀྱང་ཅིག་ལོག་ལྟ་ཅན་དེ་འདྲ་མ་ཡིན་པ། ཨེ་ནི་དད་པ་ཅན། དེ་ནས་ནི་སངས་རྒྱས་པའི་ཆོས་དང་འབྲེལ། ཨེ་ནི་ཆོས་སྟོན་མཁན་གྱི་དགེ་བའི་བཤེས་གཉེན་དང་འཕྲད། དེ་འདྲའི་འདྲ་བོ། ད་དལ་བ་བརྒྱད་དང་འབྱོར་པ་10་དངོས་དང་རྗེས་མཐུན་པ་ཚང་བསྡད་པ། ད་གཙོ་བོ་འབྱོར་པའི་ནང་ལ་དངོས་དང་རྗེས་མཐུན་པ་ཚང་བསྡད་པ་དེ་འདྲ་རེད། ད་དེ་འདྲའི་གི་ཐོག་ནས་མར་བསམ་བློ་ཞིག་བཏང་ཡོང་དུས་གཞི་ནས་འཛམ་བུ་གླིང་འདི་སྒང་ལ་ཡ་མི་དུང་ཕྱུར་70་ཙམ་ཡོད་རེད་དེ། དངོས་གནས་ཅིག་དལ་བ་དང་འབྱོར་པ་རྙེད་པའི་ལུས་རྟེན་ད་ཧ་ཅང་ཉུང་ཉུང་རེད། ང་ཚོ་ལ་དྭགས་ཁྱེད་རང་ཆ་བཞག་ནས་ལ་དྭགས་ཀྱི་མི་ད་གང་འཚམ་འབྱོར་ཏེ་དེའི་ནང་ནས་དངོས་གནས་ཅིག་དལ་བ་དང་འབྱོར་པ་ཆ་ཚང་ཡོད་དེ་ངས་ད་དངོས་དང་རྗེས་མཐུན་པའི་ཐོག་ནས་ཆ་ཚང་ཡོད་བསྡད་པ་ད་ཁག་པོ་རེད། ཉུང་ཉུང་རེད་འདུག་པ། དེ་ལྟ་བུའི་སྒོ་ནས་དལ་འབྱོར་ངོས་བཟུང་། དལ་འབྱོར་ངོས་བཟུང་བ་བསམ་ནས་ཆོས་བྱ་དགོས་པར་ཐག་བཅད། དལ་འབྱོར་དོན་ཆེ་བ། གནས་སྐབས་མངོན་མཐོ་སྒྲུབ་པ་ལ་ལྟོས་ནས་དོན་ཆེ་བ། མཐར་ཐུག་ངེས་ལེགས་སྒྲུབ་པ་ལ་ལྟོས་ནས་དོན་ཆེ་བ། དེ་འདྲའི་གི་དལ་འབྱོར་མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆ་ནས་ད་དོན་ཆེ་བ་ཡིན་པ། དེ་འདྲའི་གི་བསམ་བློ་བཏང་ནས་དལ་འབྱོར་དོན་ཆེ་བ་བསམ་ནས་ཆོས་སྒྲུབ་ནུས་པར་ཐག་བཅད། དལ་འབྱོར་རྙེད་པར་དཀའ་བ་བསམ་ནས་ཚེ་འདི་ལ་བྱ་དགོས་པར་ཐག་བཅད་ནས་དེ་ལྟ་བུའི་སྒོ་ནས་ད་བློ་སྦྱང་དགོས་པ་རེད། ད་ཡང་ཡང་བསམ་བློ་དང་ཐུན་དང་ཐུན་མཚམས་བཅད་ནས་ཨ་ནི་བསམ་བློ་དང་དེ་འདྲའི་གི་ཐོག་ནས་ད་དལ་འབྱོར་སྐོར་བློ་སྦྱང་ན་དེ་འདྲ་ཡིན་པ་རེད། ད་དེ་དལ་འབྱོར་དོན་ཆེ་རྙེད་དཀའ་སྒོམ་པ། ད་འཆི་བ་མི་རྟག་པ་སྒོམ་པ་ཟེར་ཡ་དེ། ཨེ་ནི་ངེས་པར་འཆི་བ། ད་དེ་ལ་ཡང་སྔོན་ལ་འཆི་བ་སྒོམ་པའི་ཕན་ཡོན་བསམ། འཆི་བ་མི་རྟག་པ་སྒོམ་པའི་ཕན་ཡོན་བསམ། མི་རྟག་པ་མ་བསྒོམས་པར་བློ་རྟག་འཛིན་གྱི་གཞན་དབང་དུ་ཕྱིན་པ་ཡིན་ན། ཨེ་ནི་རང་ཤུགས་ཀྱིས་ཆགས་སྡང་མང་པོ་སྐྱེ་བསྡད་ཡ་ཅིག་རེད་བ། ཁོ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་མི་རྟག་པ་བསྒོམས་པའི་ཕན་ཡོན་མ་བསྒོམས་པའི་ཉེས་དམིགས། དེ་འདྲའི་ཞིག་བསམ་ཡོང་དུས་ཙང་ནས་ཨེ་ནི་འཆི་བ་སྒོམ་འདོད་ཀྱི་འཆི་བ་མི་རྟག་པ་སྒོམ་ཡག་གི་འདོད་པ་སླེབས། འཆི་བ་མི་རྟག་པ་སྒོམ་ད་རྟག་འཛིན་གྱི་བློ་ལྡོག་ཡག་གི་འདོད་པ་ཞིག་སླེབས། རྟག་འཛིན་གྱི་བློ་ལྡོག་ཡག་གི་འདོད་པ་སླེབས་ཡོང་དུས་ཙང་ནས་ད་འཆི་བ་མི་རྟག་པ་སྒོམ་ཡག་དེ་ད་དེ་སྡུག་བསྔལ་བདེན་པའི་ཁྱད་ཆོས་བཞིའི་མི་རྟག་པ་ཟེར་ཡག་དེ་ལ་ཕྲ་རགས་གཉིས་ཕྱེ་ནས། ད་དེ་རྒྱུན་གྱི་མི་རྟག་པ་ཟེར་ནའི་འདྲ། མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་ལ་ལྟོས་ན་རགས་པ་ཡིན་དུས་ཙང་ནས་རགས་པའི་མི་རྟག་པ་ཟེར་ད་དེ་ཡིན་པ་རེད། བྱས་ཙང་ང་ད་འདི་གི་འཆི་བ་མི་རྟག་པ་སྒོམ་ཡག་ག་འདྲ་རེད་ཟེར་ལབ་ན། རྩ་བ་གསུམ་རྒྱུ་མཚན་དགུ་ཐག་བཅད་པ་གསུམ་ཟེར་ནས་གསུངས་བསྡད་ད་འདི་རེད་ཤག་ངེས་པར་འཆི་བ་བསམ། ནམ་འཆི་ངེས་མེད་བསམ། འཆི་བའི་ཚེ་ཆོས་མ་གཏོགས་པ་གང་གིས་ཀྱང་མི་ཕན་པ་བསམ། འོ་ད་དེ་འདྲ་བསམ་བཏང་ནས། ད་འཆི་བར་ངེས་པ་ཟེར་ལབ་ནི། དེ་རིང་ང་ཚོ་དེ་འདུས་བསྡད་མཁན་གྱི་མི་ད་ཁྲི་ཁ་ཤས་ཤིག་ཕལ་ཆེར་ཡོད་རེད། ཁྲི་གཉིས་གསུམ་ཞིག་མེད་འགྲོ། ཁྲི་གཉིས་གསུམ་ཞིག་ཡོད་བསྡད་པ་དེ། ད་དུས་རབས་21་པའི་ད་ལོ། 2012་སླེབས་བསྡད་ཡོད་རེད། ད་2012་ནས་2024། མ་ཟ། 22། 32། 42་ཕྱིན་པའི་ཁ་ཐུག་ལ། ང་ཚོ་ཕྱི་ནང་མི་ཕལ་ཆེར་ག་ད་ཕལ་ཆེར་གུཌ་བྷའི་ཟེར་འགྲོ་རྒྱུ་འགྲོ་བསྡད་ཀྱི་རེད། ད་དེ་ནས་མར་བྱས་ནས་ལོ་40། 50་བྱས་ནས་ད་ 2090། ད་3000་འགོ་ཐོག་སླེབས་ན་ཕལ་ཆེར་ང་ཚོ་དེར་དུ་ཡོད་པའི་མི་གི་ཚང་མ་ལོག་ཕལ་ཆེར་ད་ང་ཚོའི་ད་མི་རབས་ཕྱི་མ་དེ་ཡི་དེ་གི་དྲན་པའི་ཡུལ་ལ། ལོ་100་ཡི་གོང་ལ་དེ་ནི་ལ་དྭགས་ང་ཚོ་ཕྱོགས་ལམ་ཆགས་འདི་འདྲ་འདི་བྱུང་བ་རེད་ཟེར་ནས་ད་བཤད་བསྡད་ཡ་ཅིག་མ་གཏོགས་ང་ཚོ་སུ་གཅིག་བསྡད་མ་རེད། དེ་ཐག་ཆོད། འཆི་བ་ངེས་པ། ད་དེ་འདྲའི་གི་འཆི་བ་དེ་ང་ཚོ་ཚོད་དཔག་བྱས་ནས། ང་གཟུགས་པོ་ནི་བདེ་པོ་ཡོད། མཐུན་རྐྱེན་ནི་ཚང་གི་ཡོད། ཨ་ནི་སྨན་བཅོས་ཀྱི་འཕྲོད་བསྟེན་ཡོད། དེ་འདྲ་ཡིན་དུས་ང་ཕར་ད་ཤི་གི་མ་རེད་བསམ་པ་ཅིག་གིས་ཚོད་དཔག་རུ་བྱེད་ཀྱི་ཡོད་རེད། ཚོད་དཔག་ག་ལ་གང་འཚམ་དུ་བྱེད་ཆོག་གི་རེད། བྱེད་ཐུབ་ཀྱི་རེད། རེད་དེ་ཡིན་ནའི་100%་དོ་དགོང་ཤི་གི་མ་རེད་ཟེར་ནས་ས་ཡིག་ཞོག་བསམ་ན་ཕལ་ཆེར་བཞག་ཐུབ་མི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འཆི་བའི་རྐྱེན། འཆི་རྐྱེན། ཕྱི་ལོགས་ཀྱི་རྐྱེན་ཡོད་རེད། ནང་གི་རྐྱེན་ཡོད་རེད། ལུས་ད་ག་འཆི་བ་ཡོང་ཡག་གི་གཞི་རུ་ཁོ་ལུས་ད་ག་ལུས་ཡོད་བསྡད་པ་དེ་གིས་བྱས་པ་རེད། ད་རྣམ་ཤེས་ཀྱིས་ཟིན་པའི་ལུས་དེ་འདྲ་ཞིག་ཡོད་པ་དེ་གིས་ད་འཆི་བ་ཡོང་ཡག་ཆགས་བསྡད་པ། སྐྱེས་པའི་ཐ་མ་འཆི་བ་ཡིན་པ་དེ་ཐག་ཆོད། ད་དེ་འདྲ་ཡིན་དུས་ཙང་ནས་ངེས་པར་འཆི་བ་ཟེར། ནམ་འཆི་ངེས་མེད་བསམ་པ་ཟེར་ཏེ། ད་རྒྱུ་མཚན་དགུ་བྱས་ནས་མར་རེ་རེ་ཕྱིན་པ་ཡིན་ན་མང་པོ་ཞིག་ཡོད་རེད། ད་དེ་ནི་མང་པོ་བྱས། ངེས་པར་འཆི་བ་ནམ་འཆི་ངེས་མེད། ད་འཆི་བའི་གནས་སྐབས་ལ་ད་ཡིན་ནི། ག་ས་ཅིག་ལོངས་སྤྱོད་ཀྱིས་མི་ཕན་པ། གཉེན་བཤེས་ཀྱིས་མི་ཕན་པ། ཐ་མ་རང་གི་ལུས་འདི་ཡིས་མི་ཕན་པ། ལོངས་སྤྱོད་ཀྱིས་མི་ཕན་པ་ཟེར་ཡ་དེ་འཆི་བའི་གནས་སྐབས་དུ་ཕར་བཞག་ནས། དཔེར་ན་སྔ་མོ་ང་ཚོ་སྤྱི་ལོ་1959་ལོ་ལ་ཡ་ལྷ་ས་ནས་བོད་ཡོང་དུས་ཙང་ནས་ཅིག་རྩེ་ཕོ་བྲང་དང་ནོར་བུ་གླིང་གའི་ནང་ལ་སྐུ་ཕྲེང་13་པའི་སྐུ་ཕྲེང་གོང་མ་ཚོས་བསགས་བཞག་པའི་སྐུ་ཆས་མང་པོ་ཡོད་རེད། ང་རའི་མི་ཚེ་དེ་རེད་ཅེས་ཅ་ལག་ཆུང་ངུ་དེ་འདྲ་མང་པོ་ཡོད་རེད། དེ་ཡི་དེ་ཚང་མ་ལ་བཞག་བྱས། ཨེ་ནི། ང་རང་ཚོ་བོད་ནས་བཙན་བྱོལ་ཡོང་མཁན་མང་ཆེ་ད་ཨམ་ཕྲག་ནང་ལ་ཕོར་པ་གཅིག་ཡོད་ན་ཨང་ཀི་དང་པོ་རེད། ཨེ་ནི་རྩམ་ཁུག་རུ་ཁང་གླ་མ་ཁང་ཡོད་ན་ཨང་ཀི་དང་པོ་རེད་མ་གཏོགས་ཤིག་ག་ཁེ་མེད་པ་རེད་བ། དེ་འདྲའི་གི་ད་འཆི་བ་དེ་འཇིག་རྟེན་ཕྱི་མར་འགྲོ་ཡ་ད་ཕར་བཞག་ནས་ཁོ་གཅིག་ནས་གཅིག་གནས་ལ་སྤོས་བྱས་འདུག་ཕྱིན་པའི་ཁ་ཐུག་ལས་ལོངས་སྤྱོད་བཞག་ཡ་མ་གཏོགས་ཕན་ཡ་ཞིག་མི་འདུག་བ། ཤེས་སོང་བ། ད་འཆི་བའི་གནས་སྐབས་ལ། འབྱོར་ལྡན་ཡིན་ཟེར་ནས་བེང་གི་ནང་ལ་ཡ། ཨ་ད་སྒོར་མོ་པའི་ས་ཡ་དུང་ཕྱུར་ཨ་ནི་ཐེར་འབུམ་ཆུང་བ་ཐེར་འབུམ་ཆེ་བ་ཁྲག་ཁྲིག་ཆུང་བ་ཁྲག་ཁྲིག་ཆེ་བ་ཨ་ནི་ག་ས་ཨ་ནི་རབ་བཀྲམ་ཡིན་ན་རབ་བཀྲམ་ཆུང་བ་རབ་བཀྲམ་ཆེ་བ་གཏམ་ཆུང་བ་གཏམ་ཆེ་བ་ཟེར་ཡ་ག་ཚད་དངུལ་ཡོད་ནས་དེའི་བཞག་བྱེད་རྒྱུ་མ་གཏོགས་ག་རྡོག་པོ་གཅིག་ཁྱེར་འགྲོ། རྒྱལ་པོ་རྒྱལ་སྲིད་བཞག་ནས་འགྲོ། སྤྲང་པོ་བེར་ཀ་བཞག་ནས་འགྲོ་གསུང་ཡ་དེ་བདེན་པ་བདེན་རྐྱང་ག་ཁེ་མི་འདུག་ཨོ་ད། གཉེན་ཉེ་དུ་ག་འདྲ་བྱས་པ་ཡིན་ནའི་དེ་གཉིས་པོ་བཞག་རྒྱུ་རོ། སོ་སོ་པའི་བླ་མ་ཡིན་ཟེར་ནས། དཔེར་ན་རྒྱལ་བ་རིན་པོ་ཆེ་ཡིན་ཟེར་ནས་ཅིག་དད་པ་བྱེད་མཁན་ཧ་ལམ་ཅིག་རྒྱལ་བ་རིན་པོ་ཆེ་དོན་དག་ལ་སྲོག་བློས་བཏང་མཁན་ཡོང་གི་རེད་དེ། ང་ཤི་བའི་ཉིན་མོ་དེ། དེ་ནི་གཅིག་ཙམ་ཡང་མཉམ་དུ་ཁྲིད་ཡག་དང་འགྲོ་ཡག་མེད་པ་ཤི་རྒྱུ། ང་གཅིག་པོ་འགྲོ་རྒྱུ། ཐ་མ། གཅེས་པར་བསྐྱངས་པའི་ལུས་ཀྱི་དགོས་དུས་བསླུས་གསུངས་པ་ནང་བཞིན་གྱི་ལུས་འདི་ཨེ་ནི། ཤི་བའི་ཉིན་མོ་དེ་ལུས་རྣམ་ཤེས་ལུས་འདི་ནས་ཕར་ཁ་བྲལ་བའི་ཉིན་མོ་དེ་རོ་ཟེར་ཆགས་པ། རྗེ་བཙུན་མི་ལས་རོ་བཞིན་འཇིགས་སུ་རུང་བ་དེ། རྣལ་འབྱོར་ལུས་ཀྱི་རྩ་རྣམས་འདག་ཟེར་གསུངས་བཞག་ད་དེ་རེད། མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འཆི་བའི་གནས་སྐབས་ལ་ལོངས་སྤྱོད་ཀྱིས་མི་ཕན་པ། གཉེན་བཤེས་ཀྱིས་མི་ཕན་པ། ཨེ་ནི་ག་ས་ཆུ་བོ་དེ་ལུས་ཀྱིས་ཀྱང་མི་ཕན་པ། བྱས་ནས་ད། ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ། ད་ཆོས་ཟེར་དེ་ག་རེ་ཟེར་ན། དགེ་བ་བསགས་བཞག་པ་ཅིག་དགེ་བ་བསགས་པའི་ནུས་པའམ་བག་ཆགས་རང་གི་རྒྱུད་སྟེང་ལ་ཡོད་བསྡད་པ་འདི་གིས་ཨེ་ནི། ཤེས་རྒྱུད་ག་པར་སླེབས་ས་དེ་ཤེས་རྒྱུད་ཀྱི་སྟེང་གི་བག་ཆགས་དེ་སླེབས་བསྡད་ཡོད། ད་འདིས་ཕན་ཡག་མ་གཏོགས་གཞན་གང་གིས་ཕན་མེད། བ། ཚེ་འདི་ལ་བསླབ་པ་སློབ་གཉེར་བརྒྱབ་ནས་ཀླད་པ་རགས་པ་འདི་དང་འབྲེལ་བ་ཡོད་བསྡད་མཁན་གྱི་ཤེས་ཡོན་འདི་ཡོད་དེ་ཀླད་པ་བརྗེས་པའི་ཉིན་མོ་འདི་ད་ཕྲན་བུ་གཅིག་གི་བུ་གའི་ནུས་པ་རུ་གཅིག་ནི་རེད། དང་རིག་པ་ནང་པར་འཆི་ཡང་བསླབ་ཟེར་གསུངས་པ་ནང་བཞིན་རེད། ཕྲན་བུ་ཕན་ཐོགས་ནི་ཡོང་གི་རེད་མ་གཏོགས་གཞན་ཁག་པོ་རེད་ཤག་ད་ཇི་ཙམ་གྱི་སེམས་ཕྲ་བའི་སྟེང་ནས་བག་ཆགས་ཤིག་ཡོད་ན་ད་སྐྱེ་བ་ཕྱི་མ་དེ་ཕལ་ཆེར་སད་ཡོང་གི་རེད། རེད་མ་གཏོགས་གཞན་ཤེས་པ་རགས་པ་ལུས་འདི་དང་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་བསྡད་པའི་དེའི་སྟེང་ནས་སློབ་གཉེར་བྱས་ནས་ཤེས་བྱའི་ཡོན་ཏན་ག་ཚོད་ཡོད་ནའི་ཕན་ཐོགས་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་འཆི་བའི་གནས་སྐབས་ལ་ཆོས་མ་གཏོགས་པ་ཤེས་རྒྱུད་ཀྱི་སྟེང་གི་དགེ་བ་ཆོས་ཟེར་འདི་མ་གཏོགས་པ་ཅིག་གཞན་གང་གིས་ཀྱང་མི་ཕན་པ་ད་གསལ་པོ་ཆགས། ཨོ་དེ་བསམ་ད། དེ་འདྲ་ཡིན་དུས་ད། ངེས་པར་འཆི་བ་བསམ་ནས་ཆོས་བྱ་དགོས་པར་ཐག་བཅད། ནམ་འཆི་ངེས་མེད་བསམ་ནས་ཆོས་ད་ལྟ་ཉིད་དུ་བྱ་དགོས་པར་ཐག་བཅད། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་བསམ་ནས་ཆོས་གཙོ་བོ་སྒྲུབ་པ་དང་ཆོས་ཁོ་ན་སྒྲུབ་པ་ཐག་བཅད་ཟེར་དེ་གསུངས། ཅེས་སོ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཞིག་གི་ཐོག་ནས་མི་རྟག་པ་སྒོམ་ཡ་དེ། ད་དེ་ནས་དེ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པ་ཟེར་དེ་བྱས། ད་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེས་པའི་མཚམས་ལ་ཡང་འཇིག་རྟེན་ཕྱི་མར་བདེ་བའི་ད་ཐབས་ག་རེ་བྱ་བ་རེད་ལབ་ན། མངོན་མཐོ་སྒྲུབ་ཡག་གི་ཐབས་ག་རེ་བྱ་བ་རེད་ལབ་ན། ཨེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཙམ་མུ་སྟེགས་པ་ལ་ཡོད་རེད། ད་འཛམ་བུ་གླིང་གི་ཆོས་བརྒྱུད་ཕལ་ཆེར་ལ་ཡོད་རེད། ད་དེ་སངས་རྒྱས་པའི་ཆོས་སུ་འགྲོ་བ་ལ་སངས་རྒྱས་པའི་སྐྱབས་འགྲོ་ཟིན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་སྐྱབས་འགྲོའི་བསླབ་བྱའི་ནང་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སྦྱར་ཡིན་ན་ཏག་ཏག་རེད་འདུག་བ། ཨོ་ད་དེ་གི་སྐྱེས་བུ་ཆུང་ངུའི་ཆོས་ཟེར་དེ་རེད།